ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ད་དེ་རིང་ཁ་སང་གི་འཕྲོ་དེ་ནས་མར་སྒོམ་རྒྱབ་སྟངས་སྐོར་ལ་ཡ་ཨ་ནི་ཞུ་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་འདི་ལུས་ཀྱི་ཀུན་སྤྱོད་ག་འདྲས་བྱས་ནས་བསྡད་དགོས་རེད་པས། སྒོམ་རྒྱབ་པའི་སྒང་ལ་བསྡད་སྟངས་འདི་གས་དེ། བཞུགས་སྟངས་འདི་གས་དེ་ག་འདྲས་བཞུགས་དགོས་རེད་པས་ཟེར་བརྗོད་རོགས། འོ་འདི་འགྲེལ་བཤད་འདི་ཞུས་ཟིན་པ་བྱས། ད་དང་པོ་ཞབས་གཉིས་སྐྱིལ་ཀྲུང་། ད་ཞབས་གཉིས་སྐྱིལ་ཀྲུང་འདི་ཕྱག་དཔེ་ནང་གསུངས་ཡོད་རེད། སྐྱིལ་ཀྲུང་འདི་ལ་རྡོ་རྗེ་སྐྱིལ་ཀྲུང་དང་པདྨའི་སྐྱིལ་ཀྲུང་ཟེར་ནས་གསུངས་ཡོད་རེད་དེ། ཡང་གལ་ཏེ་སོ་སོ་ཡང་ཅིག་ཞབས་ལ་སྐུ་ངལ་ཡོད་པ་དེ་འདྲ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་སྐྱིལ་ཀྲུང་བཞུགས་དགོས་ཡ་གལ་ཡོད་མ་རེད། ཏོག་ཙམ་རྐུབ་བཀྱག་སྒང་ལ་བཞུགས་ན་ཡང་སྐྱོན་གལ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་ལག་གཉིས་མཉམ་བཞག་ད་ལག་གཉིས་མཉམ་བཞག་འདི་ཨ་ནི་ཁ་སང་གཡོན་པའི་གི་སྒང་ལ་གཡས་པ་བཞག་བྱས་ཨ་ནི་ལག་གཉིས་རྩེ་སྤྲད་དགོས་རེད། ལག་གཉིས་ཁ་སང་འདི་མཐེ་བོ་གཉིས་ཚུར་རྩེ་སྤྲད་དགོས་རེད། འོ་འདིར་དེ་ནས་ལུས་དྲང་པོར་བསྲང་བ། ཨ་ནི་ཕྲག་པ་ཐད་ཀར་མཉམ་པར་བཞག་པ། ད་ག་ནང་བཞིན་མགོ་མི་མཐོ་མི་དམའ་ཕྱོགས་གཅིག་ཏུ་ད་ག་ནང་མི་གཡོ་བ་བྱས་ནས་འགུལ་སྐྱོད་མ་བརྒྱབ་པ་བྱས་བསྡད་དགོས། འོ་འདི་རེད། ཨ་ནི་མིག་ཧ་ཅང་ཆེ་བ་དང་བཙུམ་པ་དེ་འདྲ་མ་ཡིན་པ། མིག་དེ་སྣ་རྩེ་ལ་ལྟ་དགོས་རེད་ཅེས་གསུངས། ད་མིག་ཁ་སང་གདངས་དང་མིག་བཙུམ་དགོས་རེད་པས་གདངས་དགོས་རེད་པས་ཟེར། ད་འདི་གའི་འདི་སྐད་ཆ་འདི་གའི་འདི་ཁ་སང་ང་ཚོས་ཞུས་ཟིན་པ་བྱས། འདི་གའི་འདི་ཆ་ཚང་ཞུས་ཟིན་པ་བྱས། དེ་ནས་ལྕེ་ནི་ཡར་སོའི་དྲུང་དུ་བཞར་ཟེར། ད་ལྕེ་འདི་ཡར་སྐེ་ནས་ཡར་སྦྱར་དགོས་རེད་ཅེས་གསུངས། ད་འདི་ཚོ་མེད་ན་འགྲིག་རེད། ལྕེ་འདི་རང་སོ་ལ་བཞག་ན་ཡང་འགྲིག་རེད་ཞུ་ཡ་ཡིན། ད་སྒོམ་རྒྱུན་རིང་པོ་རྒྱག་མཁན་ཚོ་ལ་དེ་འདྲ་ཅིག་དགོས་ཡོད་པ་འདྲ། འོ་ད་འདི་ཞུ་ཡ་བྱས། ད་ང་ཚོ་དེ་རིང་སློབ་ཁྲིད་བྱས་ཏེ་དམིགས་པ་གཏད་པའི་ཡུལ། ད་ང་ཚོ་སྒོམ་རྒྱབ་དུས་ཙམ་པ་ལ་ཨ་ནི་བསམ་བློ་བཏང་ས་དེ་ལ་ག་འདྲ་ག་འདྲ་ཡོད་རེད་པས་ཟེར། ད་གཞུང་གི་ནང་ལ་དཔེ་ཆ་ནང་ག་རེ་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། ད་རྣལ་འབྱོར་པའི་དམིགས་པ་དེ་ལ་བཞི་ཡོད་རེད་ཟེར་ལ། ད་རྣལ་འབྱོར་པ་སྒོམ་རྒྱག་མཁན་གྱི་དམིགས་པ་དེ་ལ་བཞི་ཡོང་གི་རེད། ད་བཞི་དེ་ག་རེ་ཟེར་དུས་ཙམ་པ་དཔེ་ཆ་ནང་ལ་སྤྱོད་པ་རྣམ་སྦྱོང་གི་དམིགས་པ། མཁས་པའི་དམིགས་པ། ཨ་ནི་ཉོན་མོངས་རྣམ་སྦྱོང་གི་དམིགས་པ། ཨ་ནི་ཁྱབ་པའི་དམིགས་པ་ཟེར་བྱས་ནས་བཞི་ཡོང་གི་རེད། དེའི་ནང་ལ་ཁྱབ་པའི་དམིགས་པ་ཟེར་དེ། དེ་ཚོ་ཚང་མ་གི་དམིགས་པ་ཁྱབ་བསྡད་རྒྱུ་ཅིག་ལ་ཁྱབ་པའི་དམིགས་པ། ཁྱབ་པའི་དམིགས་པ་ཟེར་དེ་ལོགས་ཀ་ཅིག་གིས་གསུངས་ཡོད་མ་རེད། དེ་ཚོ་སྤྱོད་པ་རྣམ་སྦྱོང་གི་དམིགས་པ། མཁས་པའི་དམིགས་པ། ཉོན་མོངས་རྣམ་སྦྱོང་གི་དམིགས་པ་ཚང་མ་ལ་ཡང་ཁྱབ་བསྡད་མཁན་གྱི་དམིགས་པ་ཅིག་ལ་ཁྱབ་པའི་དམིགས་པ་ཟེར་ལབ་ཡོད། ད་སྤྱོད་པ་རྣམ་སྦྱོང་གི་དམིགས་པ་ཟེར་ན་ག་རེ་རེད། མཁས་པའི་དམིགས་པ་ཟེར་ན་ག་རེ་རེད། ཉོན་མོངས་རྣམ་སྦྱོང་གི་དམིགས་པ་ཟེར་ན་ག་རེ་རེད། ད་འདི་འགྲེལ་བཤད་དེ་ཞུས་པ་ཡིན་ན། ད་སྤྱོད་པ་རྣམ་སྦྱོང་གི་དམིགས་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་དཔེར་ན། འདོད་ཆགས། མི་འདོད་ཆགས་ཆེན་པོ་ཡོད་མཁན་གྱི་ནམ་རྒྱུན་ནས་ཅིག་རྒྱུན་དུ་ནས་ཆགས་པ་ཤུགས་ཆེན་པོ་ཡོད་མཁན་གྱི་མི་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་ག་རེ་བྱེད་དགོས་རེད་ཟེར་ན། དམིགས་པ་འདྲ་བོ་དེ་མི་སྡུག་པ་བསམ་བཏང་ཡ། འདོད་ཆགས་དེ་ཁོ་ཡིད་འོང་བ་ཅིག་མཐོང་ནས་ཨ་ནི་ཁོ་ཆགས་པ་སྐྱེ་གི་ཡོད་ཙང་དེའི་ལྡོག་ཕྱོགས་དེ། དཔེར་ན་བུད་མེད་ལ་ཆགས་པའི་ཆགས་པ་སྐྱེ་མཁན་ཅིག་ཡིན་པ་ཡིན་ན་བུད་མེད་ཡིད་དུ་མི་འོང་བ་ལྟ་ཡ་དང་མི་སྡུག་པ་ལྟ་ཡ་དེ་འདྲས་ཀྱི་ཐབས་ལམ་ཡོད་རེད་བ། འོ་དེ་འདྲས་སྒོམ་རྒྱག་ཡ་བྱས། ཨ་ནི་ཡང་ཁོང་ཁྲོ་ཤུགས་ཆེན་པོ་ཞེ་སྡང་ཤུགས་ཆེན་པོ་ཡོད་མཁན་ཅིག་ན་བྱམས་པ་སྒོམ་ཡ་བྱས། ད་ནི་གཏི་མུག་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ལ་ཨ་ནི་རྟེན་འབྲེལ་བསམ་བཏང་ཡ་དང་། སྟོང་པ་ཉིད་བསམ་བཏང་ཡ་དང་དེ་འདྲས་བྱས། ཨ་ནི་ང་རྒྱལ་གྱི་ཨ་ནི་ཅིག་མི་ཁ་ཤས་ང་རྒྱལ་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཡོད་རེད་བ། དེ་འདྲས་ཡིན་ན་ཨ་ནི་མཛོད་ཀྱི་ནང་མ་གསུངས་བཞག་རྒྱུ་གི་ཁམས་ཀྱི་རབ་དབྱེ་ཟེར་རྒྱུ་ར། འོ་ད་ཁམས་ཀྱི་རབ་དབྱེ་ལ་སོགས་པ་དེ་ཚོ་བསམ་གཏན་ཁམས་18་དང་སྐྱེ་མཆེད་12་དང་དེ་ཚོ་བསམ་བཏང་གི་ཡིན་ན་ཨ་ནི་གྲངས་ཀ་མང་པོ་བྱས་དེ་འདྲའི་བསམ་བཏང་བ་དེ་ཚང་མ་ཨ་ནི་སོ་སོ་ཅིག་ནམ་རྒྱུན་ཅིག་ཞེ་པོ་ཅིག་ཤེས་ཀྱི་ཡོད་བསམ་པའི་ང་རྒྱལ་དང་སྤོབས་པ་ཆེན་པོ་ཡོད་དུས་རྒྱུ་དེ་ཚོ་མར་ཆག་འགྲོ་གི་ཡོད་རེད། འོ་བྱས་ཙང་ཁམས་ཀྱི་རབ་དབྱེ་ཟེར་བསམ་བཏང་དགོས་རེད་ཅེས་གསུངས་པ་རེད་ད། ད་རྣམ་རྟོག་ཤུགས་ཆེན་པོ་དེ་འདྲ་ཡིན་ན་རྣམ་རྟོག་ཟེར་ན་མི་བསམ་བློ་འདྲ་མི་འདྲ་འཁོར་བསྡད་མཁན་ལྟེ་བ་ཁ་ཤས་ཁ་ཤས་དོན་དག་ཅི་མི་དྲན་དགུ་དྲན་གང་ག་དྲན་ཡོང་མཁན་དེ་འདྲ། འོ་ད་དེ་འདྲའི། ད་ཡང་མི་དྲན་དགུ་དྲན་ལབ་ནས་ཡག་པའི་ཕྱོགས་ལ་དྲན་མཁན་ཅིག་ན་འོ་ཟེར་བ། ད་སྡུག་པའི་ཕྱོགས་རྐྱང་རྐྱང་དྲན་བསྡད་མཁན་དེ་འདྲའི་བསམ་བློ་གང་བྱུང་མང་བྱུང་འཁོར་བསྡད་མཁན་དེ་འདྲ་ཡིན་ན་རྣམ་རྟོག་ཤུགས་ཆེན་པོ་རེད་བ། ད་འདི་ཚོ་ཡིན་ན་དབུགས་འབྱུང་རྔུབ་ལ་བསམ་བཏང་བ་རེད་ཟེར། ད་དེ་འདྲའི་གི་ད་བསམ་བློ་བཏང་སྟངས་དེ་གི་ད་བརྒྱུད་རིམ་དེ་ལ་སྤྱོད་པ་རྣམ་སྦྱོང་གི་དམིགས་པ་ཟེར། དེ་འདྲའི་དམིགས་པ་བསྟེན་སྟངས་དེ་ལ་སྤྱོད་པ་རྣམ་སྦྱོང་གི་དམིགས་པ་ཞེས་གསུངས་ཡོད་རེད། ད་མཁས་པའི་དམིགས་པ་ཟེར་ཡ་དེ་ང་ཚོ་ག་བ་ལ་བསམ་བཏང་གི་ན་དེ་ལ་བརྟེན་ནས་སོ་སོ་མཁས་པ་ཆེན་པོ་ཆགས་ཀྱི་རེད། དམིགས་པ་དེ་འདྲས་ཅིག་འཇུས་པ་ཡིན་ན་ཨ་ནི་མི་དེ་མཁས་པ་ཆེན་པོ་ཆགས་ཀྱི་ཡོད་ཙང་དེ་ལ་མཁས་པའི་དམིགས་པ། ད་མཁས་པའི་དམིགས་པ་དེ་ལ་ཕུང་པོ་ལྔ། ཁམས་18། སྐྱེ་མཆེད་12། འོ་ད་འདི་ཚོ་སོ་སོ་སློབ་སྦྱོང་བྱས་ནས་རྟེན་འབྲེལ་ཡན་ལག་12་བསམ་བློ་བཏང་བ་ཡིན་ན་ཨ་ནི་མི་མཁས་པ་ཆེན་པོ་ཆགས་ཀྱི་ཡོད་རེད། འོ་དེ་མཁས་པའི་དམིགས་པ་ཨ་ཅེ་སོང་བ་ད། ད་དགེ་མི་དགེ་ལས་འབྲས་བསམ་བློ་བཏང་ཡ་ད་ལས་འབྲས་ཀྱི་རྒྱུ་དང་རྐྱེན་ག་རེ་ཡིན་དེ་ཚོ་བསམ་བློ་བཏང་དུས་མི་དེ་རང་བཞིན་གྱི་མཁས་པ་ཆེན་པོ་ཆགས་ཀྱི་ཡོད་པ་ཡིན་ཙང་མཁས་པའི་དམིགས་པ་ཨ་ཟེར་ལབ་རེད་ད། འོ་དེ་འདྲ་རེད། ད་ནམ་རྒྱུན་ནས་ཨ་ནི་ཁྱེད་རང་ཚོ་ཡང་སློབ་གྲྭ་འགྲོ་མཁན་གྱི་སྤུ་གུ་ཅིག་ཡིན་པ་ཡིན་ན། སློབ་གྲྭ་འགྲོ་མཁན་དང་དེ་འདྲ་ཡིན་པ་ཡིན་ན། རྒན་ལགས་དེ་རིང་སློབ་ཚན་ག་རེ་བསླབ་སོང་འདུག་ཟེར་སྒོམ་བརྒྱབ་ནས་བསམ་བློ་བཏང་གི་ཡིན་ན། ཨ་ནི་དྲན་པ་བརྟན་པོ་ཆགས་ཡ་དང་ཉི་མ་ཉི་མ་ལ་ཡ་བསགས་བྱས་མི་དེ་མཁས་པ་ཆེན་པོ་ཆགས་ཡ་གི། འོ་དེ་འདྲའི་གི་གནས་སྟངས་དེ་འདྲའི་ག་ལ་བ་རེད་ཡོང་ཡ་གི་གོ་སྐབས་ཡོད་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དེ་ནས་ཉོན་མོངས་རྣམ་སྦྱོང་ཟེར་དེ་ག་རེ་ཟེར་ན་ཉོན་མོངས་མེད་པ་བཟོ་ཡ། ཉོན་མོངས་ཆུང་བཏང་ཡ་གི་ཨ་ནི་དམིགས་པ་བྱས། དཔེར་ན་ད་ལྟ་ངས་འདི་ནང་ལ་གཙོ་བོ་ག་རེ་བཞག་ཡོད་ལབ་ན་ཞི་རགས་རྣམ་པ་ཅན་གྱི་ལམ་ཟེར་དེ་བཞག་ཡོད་རེད། བྱས་ཙང་ཁམས་གཅིག་འདོད་པའི་གི་ས་ནས་ཅི་ཡང་མེད་སྐྱེ་མཆེད་ཀྱི་བར་གྱི་གོང་མ་ལ་ཞི་བ་དང་འོག་མ་ལ་རགས་པ་བཏགས་ནས་ཟེར་གྱི་འདུག་འོ་ད་འདོད་པ་ཡིན་ན་ཨ་ནི་བསམ་གཏན་དང་པོ་གཟུགས་ཁམས་ལ་ཡོན་ཏན་དུ་བཏགས། བསམ་གཏན་དང་པོ་ལ་ཡོན་ཏན་བཏགས། ཨ་ནི་འདོད་པ་ལ་ཡང་སྐྱོན་དུ་བཏགས་ནས་ཨ་ནི་སྒོམ་མཁན་གྱི་ད་ད་ལྟ་ཧིན་དུ་གི་བླ་མ་ད་འདི་འདྲའི་འདྲ་བོ་འདི་ཚོ་མང་ཆེ་བསམ་གཏན་གྱི་དངོས་གཞི་སྒྲུབ་དགོས་རེད་བ། ཁོ་ཚོ་གྲས་འདི་གའི་འདྲ་བོ་ཆ་བཞག་ཡོད་ན་ཨ་ནི་ཉོན་མོངས་རྣམ་སྦྱོང་བྱེད་ཀྱི་ཡོད་རེད། ཁམས་གོང་མ་ལ་ཡང་ཡོན་ཏན་དུ་བཏགས། འདོད་པའི་གི་ཨ་ནི་ག་ལ་ཉོན་མོངས་འདི་ཚོ་ལ་སྐྱོན་དུ་བཏགས། འདོད་པའི་གི་ཡོན་ཏན་འདི་ཚོ་ལ་ཉོན་མོངས་ལ་བཏགས་ནས་སྐྱོན་ལ་བལྟས་བྱས། འདུག་སེ་བྱས་ནས་སྒོམ་གྱི་ཡོད་རེད་བ། ཁོ་ཚོ་གྲས་དེ་དེ་འདྲ། ད་ང་རང་ཚོ་ནམ་རྒྱུན་ཅིག་མི་རྟག་པ་སྒོམ་ཟེར་ཡ་དང་། སྟོང་པ་ཉིད་སྒོམ་ཟེར་ཡ་དེ་ཚོའི་ཉོན་མོངས་རྣམ་སྦྱོང་གི་དམིགས་པ་ནང་ལ་འགྲོ་གི་རེད། གང་ལྟར་ཉོན་མོངས་ཤུགས་ཆུང་བཏང་གི་ཡོད་རེད་བ། ཉོན་མོངས་ལ་ཁ་གཏད་བཅག་ཡའི་དམིགས་པ་ཅིག་བསམ་བཏང་ནས་སྒོམ་གྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་ཉོན་མོངས་རྣམ་སྦྱོང་གི་དམིགས་པ་ཟེར་ནས་ལབ་ཀྱི་ཡོད་རེད། འོ་ད་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་བྱས་ཙང་དམིགས་པ་འདི་ལ་བཞི་འདུག་སེ་བྱས་ནས་ནམ་རྒྱུན་ཡོངས་གྲགས་འདྲ་བོ་ཅིག་ག་ཟེར་བ་རེད། གསུངས་བསྡད་ཀྱི་འདུག་ད་ལམ་རིམ་ནང་ལོགས་ལ་ཡང་དམིགས་པ་གཅིག་ལ་སྒྲུབ་དགོས་རེད་ཅེས་གསུངས། དམིགས་པ་དེ་གང་བྱུང་མང་བྱུང་སྤོ་རྒྱུ་ཡོད་མ་རེད། དེ་ཁུངས་དེ་ག་རེ་གསུངས་ཡོད་ལ་ལམ་སྒྲོན་གྱི་ཚིག་ཅིག་དྲངས་ཡོད། དམིགས་པ་གང་རུང་གཅིག་དག་ལ། ཡིད་ནི་བསྐྱེད་ལ་མཉམ་པར་བཞག་པར་བྱ་ཅེས། དམིགས་པ་གང་རུང་གཅིག་ལ་ག་བ་ལ་བཞག་ཡིན་ན་གཅིག་ལ་བཞག་ཡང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 ་བརྗེ་པོ་བརྒྱབ་བསྡད་ན་ཨ་ནི་ཡག་པོ་ཡོད་མ་རེད་གསུངས། དམིགས་པ་གཅིག་ལ་བཞག་ནས་ག་རེ་ཡིན་ན་གཅིག་ལ་བཞག་དགོས་རེད་ཅེས་གསུངས། དེ་འདྲ་ཡིན་ཙང་ད་ལམ་རིམ་འདི་ཚོ་ནང་ལ་ལས་དང་པོ་བ་ལ་ཡ་དམིགས་པ་སྟབས་བདེ་བོ་གཅིག་གཉིས་གསུངས་ཡོད། དང་པོ་དེ་ག་རེ་གསུངས་ཡོད་ལབ་ན་དབུགས་འབྱུང་རྔུབ་ལ་བསམ་བཏང་ཡ་དེ། ལས་དང་པོ་བ་ལ་འདི་གསུངས་ཡོད་རེད། ད་གཉིས་པ་དེ་སངས་རྒྱས་ཀྱི་སྐུ་གཟུགས་སྒོམ་ཡ་འོ་དེ་འདྲ་གསུངས་ཡོད་རེད། ད་སངས་རྒྱས་ཀྱི་སྐུ་གཟུགས་དེ་ལ་ཡ་དེ་བཞིན་གཤེགས་པའི་སྐུ་གཟུགས་དང་ཨ་ནི་ཡང་གཅིག་སྔགས་ཀྱི་ཉམས་ལེན་སྤྲད་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡི་དམ་གྱི་ག་ཟེར་བ་སྐུ་གཟུགས་ཟེར་བ་རེད། ཡི་དམ་གྱི་རྣམ་པ་དང་ཨ་ནི་ལྷ་ཡི་དམ་གྱི་ལྷ་གཞན་དེ་འཁོར་དང་གསུམ་པ་ད་ག་རེ་ཡིན་ན་དཀྱིལ་འཁོར་གྱི་ལྷ་ཚོགས་དེ་གའི་དེ་ལྷ་ཡི་ལུས་དེ་གའི་དེ་སྒོམ་ཡ། འོ་ད་དེ་འདྲའི་གི་ཡང་བསམ་བཏང་ནས་ཨ་ནི་ཞི་གནས་སྒྲུབ་སྟངས་ཟེར་སྒོམ་རྒྱག་སྟངས་སྐོར་ལ་ཨ་ནི་གསུངས་བཞག་ཡོད་རེད་ཅེས་ཞུ་ཡ་ཡིན། ད་འདི་ཚོ་ལས་དང་པོ་བ་ལ་སྟབས་བདེ་པོ་ཡོང་བའི་ཆེད་དུ་ལ་དེ་འདྲའི་གསུངས་བཞག་ལམ་རིམ་ནང་ལོགས་ལ་འོ་འདི་འདྲའི་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་སྒོམ་པའི་རིམ་པ་ལ་ཡ་སྒོམ་རྒྱག་དུས་ཙམ་པ་ག་འདྲ་བྱེད་པ་རེད། སྒོམ་མ་རྒྱབ་སྔོན་ལ་ག་རེ་བྱེད་པ་རེད་ཟེར་དུས་ཙམ་པ་ལ། ད་སྒོམ་རྒྱབ་པའི་སྒང་ལ་དབུས་མཐའ་ནང་ལོགས་ལ་ཡ་ཉོན་མོངས་ཉེས་པ་ལྔ་སྤོང་འདུ་བྱེད་བརྒྱད་ཅེས་གསུངས། ད་འདུ་བྱེད་བརྒྱད། ཉེས་པ་ལྔ་སྤོང་དགོས་རེད། ད་འདུ་བྱེད་བརྒྱད་ཟེར་དེ་གྲུབ་དགོས་རེད། ཕར་སྤང་དགོས་ཡ་དེ་ཡར་བླང་དགོས་ཡ། འདི་གསུངས་འདུག་དེ་གསུངས་དུས་ད་ཉེས་པ་ལྔ་དེ་ག་རེ་རེད། དང་པོ་ཉེས་པ་ལྔ་དེ་མར་ངོ་སྤྲོད་བྱས་པ་ཡིན་ན། དང་པོ་དེ་ལེ་ལོ་རེད། ད་ང་ཚོ་སྤྱིར་བཏང་ནས་དང་པོ་ཁོ་རང་ནས་སྒོམ་རྒྱབ་ཡས་ཀྱི་འདོད་པ་ཡང་མེད་བསྡད་པ། ཡང་ཅིག་འདོད་པ་ཡོད་བསྡད་པ་ཡིན་ན་ཡང་སྒོམ་མུ་མཐུད་ནས་རྒྱབ་མ་ཐུབ་པ་བྱས། དང་པོ་དེ་བ་ཏོག་ཙམ་རྒྱབ་དགའ་རོགས་ཟེར་ནས་ཡོང་ས་མ་རེད་ཟེར་ནས་གཡུག་བཞག་གི་ནས། འོ་དེ་ཚོ་སྤྲད་དེ་ལེ་ལོ་རེད་བ། འདིར་ད་སྒོམ་རྒྱབ་མ་བཅུག་མཁན་དང་རྒྱབ་པ་ཡིན་ན་ཡང་རྒྱུན་མཐུད་ནས་མུ་མཐུད་ནས་ཕར་རྒྱབ་མ་ཐུབ་ཡས་དེ་ལེ་ལོ་བྱེད་ཡོང་གི་རེད། ད་ཡང་སྒོམ་རྒྱབ་པའི་སྒང་ལ་ཨ་ནི་རྒྱབ་བསྡད་པའི་སྒང་ལ་ཨ་ནི་ཕ་གིའི་རྒྱབ་ས་གི་ད་ག་རེ་སངས་རྒྱས་ཀྱི་སྐུ་བསམ་བཏང་མཁན་ནི་དེ་ཕར་ཡང་ཡང་བསམ་བློ་བཏང་མ་ཐུབ་པ་ཅིག་ཁོ་བརླག་འགྲོ་ཡས་སྟོར་བ། ཁོ་སྟོར་བ་ཡིན་ན་འདྲ་དང་བརྗེད་པ་ཡིན་ན་འདྲ་དམིགས་པ་དེ་བརླག་འགྲོ་ཡས་དེ། འདི་སྐྱོན་གཅིག་ཆགས་ཡོད་རེད། ད་སྒོམ་རྒྱབ་པའི་སྒང་སྐྱོན་གཅིག་རེད། དེ་ནས་ཡང་རྒྱབ་པའི་སྒང་ལ་སེམས་འདི་དམིགས་པ་བསྡད་ཀྱི་ཡོད་རེད་དེ་ཕ་གི་བསྡད་དེ་ཡོད་རེད་དེ་ཡོད་ཀྱི་ཡོད་ཀྱི་ལ་སེམས་འདི་འདི་གཡུག་ནས་ཡང་གཞན་དག་ཅིག་ལ་འཁྱམས་འགྲོ་ཡས་དེ་ལ་རྒོད་པ་ཟེར་བ་རེད། གཞན་དག་ཅིག་ལ་འཁྱམས་འགྲོ་ཡས་དེ་ལ་རྒོད་པ་ཟེར་གྱི་རེད། འདི་བྱིང་ཟེར་དེ་བྱིང་བ་རེད། བྱིང་བ་ལབ་ཡས་དེ་ཕ་གི་དམིགས་པ་དེ་ལ་ལྟ་གི་ལྟ་གི་ཡང་ང་ཚོ་སེམས་དེ་ནས་ཟིན་གཉིད་ཅོག་རྒྱབ་ག་རེ་སོང་སྒོམ་རྒྱག་གི་རྒྱག་གི་གཉིད་ཤོར་ཡས་དེ་བྱིང་བ་སླེབས་ཀྱི་ཡོད་རེད། ད་བྱིང་བ་དང་རྨུགས་པ་དེ་ཚོ་སླེབས་ཀྱི་ཡོད་རེད་བ། བྱིང་རྨུགས་གཉིས་གང་ལྟར་གསལ་བོ་མེད་པ་ཆགས་འགྲོ་ཡ་དེ་བྱིང་བ་རེད་ད། འོ་དེ་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོ་བྱིང་བ་དང་རྒོད་པ་གཉིས་སླེབས་པ་ཡིན་ན་ཡང་། ཨ་ནི་ཡང་ང་ཚོ་བྱིང་བ་རྒོད་པ་གཉིས་སླེབས་ཡོད་པ་ཧ་གོ་ནས་དེ་ལ་ཡང་ཁ་གཏད་བཅག་མ་ཐུབ་པ་བྱས། གཉེན་པོ་འདུ་མ་བྱེད་པ་བྱས། འོ་དེ་འདྲའི་ཅིག་ལྷག་ཡ་ཅིག་ཡོད། དེའི་སྐྱོན་ཅིག་ཆགས་ཀྱི་ཡོད། ད་ཉེས་པ་ཅིག་ཆགས་ཀྱི་ཡོད། ཉེས་པ་ལྔ་ཡིན་ན་ཉེས་པ་བཞི་པ་དེ་དེ་རེད་ད། ད་ཉེས་པ་ཐ་མ་དེ་ག་རེ། ཧ་ཅང་འདུ་བྱེད་དྲགས་པ་ཟེར་ཏེ། ད་ཡང་ང་ཚོ་དཔེ་མཚམས་རེ་བྱིང་བ་དང་རྒོད་པ་སླེབས་ཀྱི་འདུག་ཟེར་ནས་སེམས་དེ་རྩོལ་བ་ཧ་ཅང་ཤུགས་ཆེན་པོ་བྱེད་དྲགས་པའི་རྐྱེན་གྱིས་ཡང་ང་ཚོ་དམིགས་པ་དེ། དམིགས་པ་ཕ་གི་བསམ་བློ་བཏང་ས་གི་ག་རེ་རེད། ཕ་གི་བསམ་བློ་བཏང་འཛིན་བསྡད་ཡ་གི་ཤུགས་ཅིག་ཡོད་ར། དེ་ཤུགས་ཆུང་རུ་འགྲོ་ནས་ཡང་སྒོམ་གྱི་འཛིན་སྟངས་དེ་ལྷོད་རུ་འགྲོ་ཡ། འོ་དེ་འདྲའི་གི་གནས་སྟངས་དེ་འདྲའི་ཅིག་ཡོང་བ་དེ་ལ་ཡ། ཨ་ནི་ཉེས་པ་ལྔ་ནང་ཐ་མ་དེ་དེ་གསུངས་ཡོད་རེད། ད་འདིའི་གནས་སྟངས་དེ་སླེབས་ཡ་དེ་ད་སྒོམ་བརྒྱབ་ནས་ཉམས་མྱོང་འདྲ་བོ་མ་སོང་ན་ཧ་ཅང་ཨོ་སུ་དེ་ཡར་སླེབས་ཚར་དུས་ཨ་ནི་སྐད་ཆ་རེད། ད་འདི་ཚོ་ལམ་སང་ང་ཚོ་ལེན་མ་དེ་ཐ་མ་ཐ་མ་དེ། ད་འདི་ཚོ་སྤྲད་དུས་ང་ཚོ་དང་པོ་ནས་སླེབས་ཡ་གི་ཉེན་ཁ་ལབ་རེད། གོ་སྐབས་དེ་འདྲ་ཡོད་བསྡད་པ་རེད། འོ་དེ་འདྲ་རེད་ཞུ་ཡ་ཡིན། ད་དང་པོ་ང་ཚོ་སྒོམ་མ་བརྒྱབ་སྔོན་ལ་འདི་སྡུག་ཤོས་ཅིག་སླེབས་ཀྱི་རེད། ལེ་ལོ་ཟེར་ཡ་དེ་སླེབས་ཀྱི་ཡོད་པ་ཡིན་ཙང་། ད་ལེ་ལོ་ཁ་གཏད་བཅག་ཡ་ལ་འདུ་བྱེད་བརྒྱད་ཀྱི་ནང་ལ་བཞི་གསུངས་ཡོད་རེད། བཞི་དེ་ག་རེ། དང་པོ་ཤིན་སྦྱངས་རེད། དེ་ནས་བརྩོན་འགྲུས་རེད། དེ་ནས་འདུན་པ་རེད། དེ་ནས་དད་པ་རེད་ཅེས་གསུངས་ཡོད་རེད། ད་ཤིན་སྦྱངས་ལབ་ཡ་དེ་ག་རེ་ལབ་ན། སྤྱིར་བཏང་ནས་ང་ཚོ་ལུས་དང་སེམས་གཉིས་ཀ་ལ་ཡ་ཧ་ཅང་གི་བདེ་བ་བེད། ང་ཚོ་སྒོམ་རྒྱག་མཁན་མི་འཕྲོད་པ་ཅིག་ག་རེ། སྒོམ་བརྒྱབ་ནས་བསྡད་པའི་སྐབས་ལ་ལུས་ལ་དཀའ་ལས་ཡོད་རོ། སློབ་སྦྱོང་བྱེད་དུས་ལ་ལུས་ལ་དཀའ་ལས་ཡོད་ལ། སྒོམ་བརྒྱབ་དུས་ལ་ལུས་ལ་དཀའ་ལས་ཡོང་། ལུས་ལ་དཀའ་ལས་ཡོད་པ་དང་མཉམ་དུ་ལ་ཡང་སེམས་ནང་ལོགས་ལ་ཡང་དཀའ་ངལ་ཡོང་བསྡད་པ་དེ་འདྲས་ཏན་ཏན་ཡོང་གི་རེད་བ། འོ་དེ་འདྲས་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་ཡི་རྐྱེན་བྱས་ནས་ཨ་ནི་སྒོམ་རྒྱག་མཁན་མ་འཕྲོད་ནས་འདུག་སེ་བྱས་ནས་ང་ཚོ་ཁ་གསོ་བ་རེད། སྒོམ་རྒྱབ་ཡ་དེ་ད་བློས་བཏང་ཡ་བཟོ་འདྲ་བ་དེ་འདྲས་ཏན་ཏན་ཡོང་སྲིད་པ་འདྲ་བོ་ཅིག་རེད། བྱས་ཙང་ང་ཚོ་དང་པོ་ལེ་ལོ་ཤིན་སྦྱངས་ཟེར་ཡ་དེ་ཡོད་ན་ལུས་སེམས་གཉིས་ཀ་ལ་ཡ་སློབ་སྦྱོང་བྱེད་དུས་ཙམ་པ་ལ་བདེ་ཤིང་ཤིང་ཡོད་ན་ཨ་ནི། སྤྱིར་བཏང་ཤིན་སྦྱངས་ཟེར་ཡ་དེ་ཡོད་ན་ད་ལུས་སེམས་གཉིས་ཀ་ལ་བདེ་བ་ཧ་ཅང་ཤུགས་ཆེན་པོ་ཡོད་དེ་འདྲ་རེད། འདི་ཡོད་པ་ཡིན་ན་ཨ་ནི་ལེ་ལོ་ཡོང་ས་ཕལ་ཆེར་ཕལ་ཆེར་མ་རག་པ་བཟོ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ཨ་ལས་སྔོན་ལ་ཤིན་སྦྱངས་སྐྱེ་དགོས་རེད། ཤིན་སྦྱངས་སླེབས་པ་ལ་ཨ་ནི་ཤིན་སྦྱངས་ཁོ་རང་སྒྲུབ་ཡས་ཀྱི་བརྩོན་འགྲུས་དེ་བརྟན་པོ་ཅིག་དགོས་རེད། ཤིན་སྦྱངས་དེ་སྒྲུབ་ཡས་ཀྱི་བརྩོན་འགྲུས་དེ་བརྟན་པོ་དགོས་རེད། བརྩོན་འགྲུས་དེ་ཡོང་པ་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ལབ་ཙང་སྔོན་ལ་ཡ་ཨ་ནི་སྒོམ་རྒྱག་ཡས་ལ་ཨ་ནི་དེ་ཅིག་སྒོམ་མུ་མཐུད་ནས་རྒྱབ་ཡས་ཀྱི་བརྩོན་འགྲུས་དེ་ཡོང་བ་ལ་ཨ་ནི་བརྩོན་འགྲུས་དེ་སྒོམ་རྒྱབ་འདོད་ཀྱི་དང་པོ་ང་ཚོ་དབྱིངས་འདྲ་བོ་དེ་ཡོང་དགོས་ཙང་དབྱིངས་འདྲ་བོ་དེ་ལ་འདུན་པ་ཟེར་བ་རེད་ད། ད་འདུན་པ་ཡོང་བ་ལ་ནི་ག་རེ་བྱེད་དགོས་རེད་པས་ཟེར་ད་དྲི་བ་ཡོང་གི་རེད། འདུན་པ་ཡོང་བ་ལ་ག་རེ་བྱེད་དགོས་ལབ་ན། ག་རེ་ཟེར་དགོས་རེད་ལབ་ན། སྒོམ་རྒྱབ་པ་ཡིན་ན་སོ་སོ་ལ་ཕན་ཐོགས་ག་རེ་ཡོད་རེད། འདི་ངེས་པར་དུ་ཤེས་དགོས་རེད་ད། འདི་ཤེས་པ་ཡིན་ན་སྒོམ་རྒྱག་ཡ་ལ་ཡ་ཨ་ནི་དང་བའི་དད་པ་ཟེར་བ་རེད་ད། གང་ལྟར་དང་བ་སེམས་འདི་ནང་ལོགས་ལ་ཡ་ཅིག་ག་ལབ་དགོས་རེད། སྒོམ་རྒྱག་འདོད་ཀྱི་པའི་ཡིད་འཕྲོག་ཡ་གི། འོ་ད་སྒོམ་རྒྱག་དགོས་འདུག་བསམ་པའི་གི་འདི་ཡིན་དུས་སྒོམ་རྒྱབ་པའི་གི་ཕན་ཐོགས་སོ་སོ་ལ་ཁེ་བཟང་ག་རེ་རག་གི་ཡོད་མེད། འོ་ད་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་འདི་ཚོ་སྒོམ་རྒྱབ་པའི་ཨ་ནི་སྒོམ་མ་རྒྱབ་ཀྱི་སྔོན་ལ་ཡ་ཨ་ནི་སྒོམ་རྒྱབ་ན་སོ་སོ་ལ་ཕན་ཐོགས་ག་རེ་ཡོད། སྒོམ་གྱི་ཕན་ཡོན་ག་རེ་ཡོད། ཁ་སང་ངས་སྒོམ་གྱི་ཕན་ཡོན་དེ་སྐོར་ལ་སྒོམ་གྱི་དགོས་པ་དེ་ཕན་ཡོན་དེ་ག་དེ་ཞུས་ཡིན་པ། འོ་འདི་ང་ཚོས་དང་པོ་ནས་སྒོམ་མ་རྒྱབ་སྔོན་ནས་བསམ་བློ་བཏང་དགོས། འདི་སླེབས་སོང་ན་དད་པ་དེ་སླེབས་ཀྱི་རེད། དད་པ་སླེབས་སོང་ན་སྒོམ་རྒྱག་ཡས་ཀྱི་ད་འདུན་པ་དེ་སླེབས་ཀྱི་རེད། ད་འདུན་པ་དེ་སླེབས་ཀྱི་རེད་བ། འདུན་པ་དེ་སླེབས་ན་ཨ་ནི་སྒོམ་རྒྱག་འདོད་ཀྱི་དགའ་ཤིག་ཤིག་བྱས་ནས་བརྩོན་འགྲུས་ཟེར། བརྩོན་འགྲུས་ལབ་ན་སྤྲོ་བ། སོ་སོ་གི་དང་དུ་བླངས་ནས་དགའ་ཞིག་སྤྲོ་ཞིག་བྱེད་པ་དེ་ལ་བརྩོན་འགྲུས་ཟེར་གི་རེད། ད་མི་འདོད་བཞིན་དུ་བྱེད་པ་ལ་བརྩོན་འགྲུས་ཟེར་གྱི་མ་རེད། ཁོ་ཆུ་ཚོད་དང་ཆུ་ཚོད་བྱས་ནས་འདོད་པ་ཡོད་མ་རེད་བ། དེ་བརྩོན་འགྲུས་ཟེར་གྱི་ཆགས་ཀྱི་ཡོད་མ་རེད། ཨ་ནི་བརྩོན་འགྲུས་ཡོད་ན་བརྩོན་འགྲུས་དེ་རྒྱུན་རིང་པོ་བསྐྱངས་ཐུབ་ན་ཨ་ནི་ག་རེ་ཤིན་སྦྱངས་སླེབས་ཀྱི་རེད། ཤིན་སྦྱངས་སླེབས་ན་ལེ་ལོ་ཡོང་ཤེས་ཡོད་མ་རེད། ཡོད་མ་རེད། བྱས་ཙང་ང་ཚོས་དང་པོ་ལེ་ལོ་འགོག་ཡ་ལ་ཤིན་སྦྱངས་དེ་དགོས་རེད། ཤིན་སྦྱངས་ཡོང་བ་ལ་ཤིན་སྦྱངས་ཀྱི་རྒྱུ་དེ་སྒོམ་དེ་རྒྱུན་རིང་པོ་རྒྱག་ཐུབ་མཁན་དེ་དགའ་ཞིག་སྤྲོ་ཞིག་དགའ་ནས་རྒྱུན་རིང་པོ་རྒྱག་ཐུབ་མཁན་གྱི་བརྩོན་འགྲུས་ཅིག་དགོས་ཀྱི་རེད། དེ་ཡོང་བ་ལ་སྒོམ་རྒྱབ་ཡས་ཀྱི་འདུན་པ་དེ་དགོས་ཀྱི་རེད། འདུན་པ་དེ་ཡོང་བ་ལ་སྒོམ་བརྒྱབ་ན་ཕན་ཐོགས་ག་རེ་ཡོད་རེད། སོ་སོ་ལ་སྒོམ་བརྒྱབ་ན་དགོས་པ་ག་རེ་ཡོད་རེད། སྒོམ་བརྒྱབ་ན་ཕན་ཐོགས་ག་རེ་ཡོད་རེད། འདི་ཚོ་གསལ་པོ་ཞེ་པོ་ཅིག་ཤེས་དགོས་ཀྱི་ཡོད་པ་ཙང་ཨ་ནི་དད་པ་དེ་དགོས་ཡ་གལ་ཆེན་པོ་རེད་ཅེས་ཞུ། ད་འདི་ང་ཚོ་སྒོམ་མ་བརྒྱབ་ཀྱི་སྔོན་ལ་ཡ་སྒོམ་དངོས་གཞི་ལ་མ་འཇུག་སྔོན་ལ་འདི་ཚོ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་དེ་ནས་སྒོམ་བརྒྱབ་པའི་སྒང་ལ་ཡ་ཨ་ནི་དམིགས་པ་གལ་སྲིད་བརྗེད་འགྲོ་གི་འདུག་ན་སོ་སོའི་དམིགས་པ་དེ་ཡོད་དེ་རྒྱུ་དེ་ག་ལ་བར་བརླག་འགྲོ་བའི་བཟོ་འདྲ་བོ་ཅིག་དང་ཕར་ཡལ་འགྲོ་བའི་བཟོ་འདྲ་བོ་ཅིག་ཡོང་གི་འདུག་ན་ད་མ་སོང་ནས་སོ་སོའི་སེམས་དེ་ཕ་གི་དམིགས་པ་སྒང་ལ་བཏགས་པ་ནང་བཞིན། དཔེར་ན་ག་ཟེར་བ་རེད། གླང་པོ་ཆེ་ཨ་ནི་ཀ་བ་ལ་ཕར་བཏགས་པ་ནང་བཞིན་སོ་སོའི་སེམས་དེ་གླང་ཆེན་ནང་བཞིན་བྱས། རེད་བ། སོ་སོའི་སེམས་འདི་གླང་པོ་ཆེ་བྱས། ཨ་ནི་སེམས་འདི་ཨ་ནི་ཕར་ཚུར་མ་འགྲོ་ཡ་ལ་ཡ་ཨ་ནི་ཀ་བ་ལ་བཏགས་པ་ནང་བཞིན། ག་བ་ལ་བཏགས་པ་རེད་ཟེར་ན་ང་རང་ཚོ་བསམ་བློ་བཏང་ས་གི་ཨ་ནི་ག་ལབ་པ་རེད། སངས་རྒྱས་ཀྱི་སྐུ་ཡིན་ན་དེ་ལས་ཕར་ཐག་པས་བསྡམས་པ་ནང་བཞིན་བསྡམས་ནས་ག་ནི་སེམས་འདི་ད་ག་རང་སྒང་ལ་བཞག་ནས་ཕར་ཚུར་གཡོ་མ་བཅུག་པ་བྱས་བསྡད་དགོས་ཡ་དེ་དྲན་པ་ཟེར་འདི་རེད། ད་དྲན་པ་ཟེར་དེ་སྟབས་བདེ་བོ་འདྲ་པོ་ཅིག་གོ་བདེ་བོ་ཅིག་ཞུས་པ་ཡིན་ན། དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་གལ་ཆེ་ཤོས་འདྲ་བོ་ཅིག་འདི་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་འདིར་ད་ང་རང་ཚོ་ནམ་རྒྱུན་ག་ཟེར་བ་རེད། དཔེ་ཆ་དེ་ཚོ་ན་ཡིད་ཀྱི་གླང་པོ་ལོག་འགྲོ་མེད། དམིགས་པའི་ཀ་བ་བརྟན་པོ་ལ། དྲན་པའི་ཐག་པས་ངེས་བཅིངས་ཏེ། ཤེས་རབ་ལྕགས་ཀྱུས་རིམ་དབང་བྱ། ཅེས་གསུངས་ཡོད་རེད་བ། འོ་འདི་ནང་བཞིན་བྱས་ནས་བལྟ་དགོས་ཀྱི་ཡོད་དེ་གལ་ཆེན་པོ་རེད། ད་དྲན་པ་དགོས་ཡ་རེད། ད་ཕ་གི་དྲན་པ་དེ་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་ཡང་མཚམས་རེ་དྲན་པ་ཤོར་འགྲོ་ཡ་འདྲ་བོ་དེ་འདྲ་དང་། ཡང་སེམས་འདི་ཕར་ཕྱི་ལོགས་འཁྱམས་འགྲོ་ཡ་དེ་དེ་འདྲ་ཡོང་གི་རེད། ད་འདི་དང་མཉམ་དུ་ལ་ཡང་སེམས་འདི་ཕ་གི་སངས་རྒྱས་ཀྱི་སྐུ་ཡོད་ན་ཡང་མཚམས་རེ་གསལ་པོ་མེད་པའི་རྐྱེན་གྱིས་ཡང་ད་གིན་ཕ་གི་སེམས་འདི་ཕ་གི་ལ་ཟུག་བསྡད་པ་དེ་བཏགས་བཞག་རྒྱུ་དེ། ཐག་པ་དེ་མ་སོང་དམ་པོ་བསྡམས་བཞག་རྒྱུ་དེ་ལྷོད་རུ་འགྲོ་ཡས། ལྷོད་རུ་འགྲོ་ཡས་ཀྱི་འོ་དེ་འདྲ་ཡོང་གི་རེད། ད་དེ་བྱིང་བ་ཟེར་ཡ་དེ་སླེབས་ཀྱི་རེད། བྱས་ཙང་བྱིང་བ་དེ་ཨ་ནི་སྤྱིར་བཏང་ནི་བྱིང་བ་རགས་པ་དང་ཕྲ་མོ། རྒོད་པ་དེ་ལ་རྒོད་པ་རགས་པ་དང་ཕྲ་མོ་དེ་འདྲ་མང་པོ་ཡོད་རེད། ད་དེ་ཚོ་ད་ལྟ་ངས་དེ་འགྲེལ་བཤད་ཞུ་མེད། ད་ག་ནི་བྱིང་བ་ལ་དེ་འདྲ་ཅིག་རེད་ཟེར་ནས་གོ་བདེ་པོ་འདྲ་ཞུས་ན་དེ་འདྲ་རེད། ད་དེ་སེམས་འདི་ང་ཚོ་སྒོམ་རྒྱབ་བསྡད་པ་ལ་མཚམས་རེ་འདུག་བསྡད་བསྡད་ཡོད་རེད། ག་རེ་སོ་སོ་སེམས་འདི་སོ་སོ་ཕྱི་ལོགས་འཁྱམས་པ་ཧ་མ་གོ་དུས་ཧ་མ་གོ་བ་ཅིག་ལྷག་བསྡད་ཀྱི་ཡོད་ཙང་། ད་འདི་ཚོ་ཡོང་ཡ་ལ་ང་ཚོ་ག་རེ་དགོས་རེད་ལབ་ན་ཤེས་བཞིན་ཟེར་དགོས་རེད་ཟེར། ད་ཤེས་བཞིན་ལབ་ཡ་དེ་སོ་སོའི་སེམས་འདི་སོ་སོས་བརྟག་དཔྱད་བྱས་བྱས་བརྟག་དཔྱད་བྱེད་དགོས་རེད་ཅེས་གསུངས་ཡོད། འདི་ནམ་རྒྱུན་དཔེ་འདྲ་བོ་འདི་བཞག་འདུག་དཔེར་ན་ང་ཚོ་མོ་ཊ་བཏང་མཁན་ཅིག་མ་ཡིན་ན། མོ་ཊ་བཏང་མཁན་དེ་གིས་ལམ་ཁ་ལ་མོ་ཊ་བཏང་བའི་སྒང་ལ་ཡ། ལམ་ཁ་ལ་ཡ་སེམས་དེ་ཁོས་80%བཞག་གི་རེད་བ། ལམ་ཁ་ལ་ཁོ་སེམས་ད་ཤུགས་ཆེ་བ་དེ་ཁོས་ལམ་ཁ་སྒང་ལ་བཏང་གི་རེད་བ། ཡིན་ན་ཡང་10-20ཅིག་ཁོ་མོ་ཊ་བཏང་གིན་བཏང་གིན་ལ་ཁོ་རང་རོགས་པ་མཉམ་དུ་སྐད་ཆ་བཤད་གིན་བཤད་གིན་འདུག་ག་ར། སེམས་ཀྱི་10-20ཅིག་གྲོགས་པོ་མཉམ་དུ་སྐད་ཆ་བཤད་ཡ་ད་དེ་བྱས། 80%དེ་ཁོ་ལམ་ཁ་སྒང་ལ་སེམས་དེ་བཞག་འགྲོ་གི་འདུག་འོ་འདི་ནང་བཞིན་ང་རང་ཚོ་གཙོ་བོ་80%དེ་དྲན་པ་སྒང་ལ་བཞག་ཕ་གི་བཏགས་ནས་སེམས་དེ་ཕ་གི་བཏགས། སོ་སོ་གི་སངས་རྒྱས་ཀྱི་སྐུ་ལ་བསམ་བཏང་གི་ཡིན་ན་ག་བ་ཡིན་ན་དབུ་མཇུག་ལ་བསམ་གི་དེ་ལ་ཕར་དམ་པོ་འདྲ་ཞིག་བཏགས། ཡིན་ནའི་10-20ཅིག་གིས་སོ་སོའི་སེམས་དེ་སོ་སོའི་བཏགས་བཞག་རྒྱུ་གི་དྲན་ག་ལ་བ་རེད། སེམས་ག་ལ་བ་རེད། ཕ་གི་བཏགས་བཞག་རྒྱུ་གི་དམིགས་པ་འདི་སྒང་ལ། དམིགས་པ་སངས་རྒྱས་ཀྱི་སྐུ་འདི་སྒང་ལ་སེམས་འདི་བསྡད་ཀྱི་འདུག་མི་འདུག་བྱ་ར་བྱེད་དགོས། བྱ་ར་བྱེད་པ་ཟེར་ན་ད་འདི་ལ་ཡང་བརྟག་དཔྱད་བྱེད་ཡ་འདི་ལ་ཨ་ནི་ཤེས་བཞིན་ལབ་པ། ད་དོན་དག་རྡོག་རྡོག་ཤེས་བཞིན་ཟེར་ན་བྱ་ར་བྱེད་མཁན་དང་བརྟག་དཔྱད་བྱེད་མཁན་ཅིག་རེད། འོ་ད་འདི་ཧ་གོ་ནས་ད་ཡང་བསྐྱར་སེམས་འདི་ཧ་གོ་ཚར་བའི་རྗེས་ལ་སེམས་འདི་ཚར་རང་འཇགས་གལ་སྲིད་ཕྱི་ལོགས་ལ་འཁྱམས་བསྡད་ཡོད་ན། ད་དཔེར་ན་ད་ལྟ་སྒོམ་རྒྱབ་བསྡད་ཡོད་པ་ལ་སོ་སོའི་སེམས་འདི་ཁྲོམ་འདི་བ་ལ་འཁྱམས་འགྲོ་ཡོད་ན། ཡང་ན་གློག་བརྙན་ལྟ་ས་འདྲ་བོ་ཅིག་འགྲོ་བསྡད་ཡོད་ན། ད་དེ་སེམས་ད་ལྟ་གློག་བརྙན་ལྟ་ཡ་དེ་མ་རེད། ད་ལྟ་ང་སྒོམ་རྒྱག་སའི་དམིགས་པ་འདི་སྒང་ལ་བསྡད་དགོས་རེད་ཟེར་སེམས་ཚུར་རང་འཇགས་བཀུག་དགོས་རེད་བ། ད་མཚམས་རེ་བཀུག་བདེ་བོ་ཡོང་བ་ད། མཚམས་རེ་ང་ཚོ་ད་ལས་སླ་བོ་ཅིག་བཀུག་ཐུབ་ཡ་ཡོང་བ། མཚམས་རེ་ང་ཚོ་ག་ཚོད་བསམ་བློ་བཏང་ན་བཀུག་མ་ཐུབ་ཡ་གནས་སྟངས་ཅིག་ཡོང་བ། ད་འདི་ཡོང་དུས་ཙམ་པ་ལ་གཉེན་པོ་འདུ་མི་བྱེད་པ་ཟེར། ད་དེ་འདྲའི་ཡོང་བའི་གནས་སྟངས་དེ་འདྲ་ཡོང་གི་རེད། འོ་ད་དེ་ཡོང་བའི་སྐབས་ལ་ཨ་ནི་སེམས་པ་ཟེར་ཡ་དེ་བྱེད་དགོས་རེད། སྤྱིར་བཏང་ནི་ང་ཚོ་ནང་ཆོས་ཀྱི་ནང་ལ་སེམས་པ་ལབ་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན། སེམས་པ་ཟེར་ཡ་དེ་དོན་དག་འདི་སེམས་འདི་དགེ་བ་དང་མི་དགེ་བ་དང་ལུང་མ་བསྟན་གང་རུང་ལ་ཕར་གཡོ་བར་བྱེད་མཁན་སེམས་པ་དེ་དེ་འདྲ་ཅིག་ལ་གོ་དགོས་ཡོད། ཡིན་ནའི་ང་ཚོ་ད་ལྟ་དཔེ་ཆ་ནང་ལོགས་ལ་སེམས་པ་ལབ་ཡ་དེ་ག་རེ་ཟེར་བ། ད་དེ་འདྲའི་གི་ཅིག་ད་སེམས་འདི་ཚུར་བཀུག་མ་ཐུབ་པ་བྱས་སོ་སོའི་སྒོམ་རྒྱག་ས་གི་བསམ་བློ་བཏང་ས་གི་སངས་རྒྱས་ཀྱི་སྐུ་འདི་སྒང་ལ་བཞག་ག་ཚོད་བཞག་ཡ་གི་ཐབས་ཤེས་བྱས་ན་བཞག་མ་ཐུབ། ཡང་ཤོར་ཡང་ཤོར་དེ་འདྲ་བྱས་ན་འུ་ཐུག་ཡ་གི་གནས་སྟངས་འདྲ་ཅིག་ཡོང་གི་འདུག་ན། ད་ཨུ་ཚུགས་མ་རྒྱབ་ཟེར། གནས་སྐབས་རིང་དེ་སྒོམ་གྲོལ་དགོས་རེད་ཟེར། ད་ཡང་མིན་ན་ཁྲུས་འདྲ་བོ་རྒྱབ་གི་ཡིན་ན། ཡང་མིན་ན་ཅིག་སངས་རྒྱས་ཀྱི་སྐུ་དེ་བསམ་བློ་བཏང་ཡ་དེ་ཕར་བཞག་སྔོན་ལ་ཡང་ན་ཅིག་དལ་བ་བརྒྱད་དང་འབྱོར་བ་10་འདྲ་བོ་དེ་འདྲ་བསམ་བློ་བཏང་། ཡང་མིན་ན་ཅིག་གནས་སྐབས་རིང་དེ་ལ་ཡང་ཅིག་མ་ཎི་གྲངས་གསོག་འདྲ་བོ་བྱེད་ཡ་དང་དེ་འདྲ་འདྲ་བོ་བྱེད་བསྡད་ཀྱི་ཡིན་ན། ཁོ་སེམས་པ་དེ་ཏོག་ཙམ་ངལ་གསོ་བཟོ་འདྲ་ཐེབས་ན། ཡང་ཁོ་ག་ལེར་བྱས་ནས་སྒོམ་རྒྱག་གི་ཡིན་ན། གནས་སྐབས་སྒོམ་མ་གྲོལ་ཕྱི་ལོགས་ལ་མར་ཕྱིན་རྗེས་ཁྲུས་འདྲ་བོ་རྒྱབ་བསང་རོལ་རོལ་འདྲ་བོ་བཟོས་བཞག་གི་ཡིན་ན། ཡང་ཏོག་ཙམ་ངལ་གསོ་འདྲ་རྒྱབ་ཡང་ཚུར་ཡང་བསྐྱར་ཡོང་ནས་སྒོམ་རྒྱབ་ན་ཡག་པོ་ཡོད། ད་འདི་གནས་སྟངས་འདི་འདྲ་ཅིག་སླེབས་དུས་སོ་སོ་གིས་ཧ་གོ་མཚམས། ཨོ་ད་ང་ག་ཚོད་བསམ་བཏང་ན་བསྡད་ཀྱི་མི་འདུག་ད་བསམ། ད་ད་ལྟ་ཨུ་ཚུགས་བརྒྱབ་ན་ཡག་པོ་མི་འདུག་བསམ། ད་མཚམས་འདིར་སླེབས་དུས་གཉེན་པོ་འདི་ད་སོ་སོ་གིས་འདུ་ཤེས་པ་བྱས་ནས། འདུ་བྱེད་པ་བྱས་ནས་ཨ་ནི་གང་ལྟར་འདུ་མི་བྱེད་པ་འདི་འདུ་བྱེད་ཐུབ་པ་བྱེད་དགོས་རེད། ད་འདི་སོ་སོའི་གི་བྱེད་ཡ་ལ་ཐབས་ཤེས་ག་ཚོད་གནས་སྐབས་ཕར་གོམས་པ་གྲོལ་བ་བྱེད། ད་འདི་ངོས་འཛིན་བྱེད་དགོས་རེད། ད་ལྟ་འདི་སེམས་པ་ལ་ཨོ་གནས་སྟངས་འདི་འདྲ་ཅིག་སླེབས་འདུག་ལབ་དེ་སོ་སོའི་གི་ཧ་གོ་ཐུབ་པ། སེམས་པ་ཟེར་དེ་འདི་འཇུ་ཐུབ་པ་བྱེད་དགོས་རེད། ད་འདི་འཇུ་ཐུབ་ན་ད་ཨུ་ཚུགས་རྒྱབ་བསྡད་འགྲིག་མ་རེད། ཨ་ནི་མར་གྲོལ་བཞག་ན་ཡག་ད་སྒོམ་མར་གྲོལ་དགོས་ཡ་ད་ག་རེ་བྱེད་དགོས་ཡོད་ན་འོ་འདུག་སེ་གནང་བཞག་ཡིན་ན། འོ་འདི་རེད། ད་ད་ལྟ་ང་ཚོ་ད་ལྟ་འདི་སེམས་པ་ལབ་ཡ་གི་གོ་བ་འདི་ག་པར་རྒྱག་དགོས་རེད་ཟེར་ན། སེམས་པ་ལབ་ཡ་འདི་དེ་འདྲའི་གི་གནས་སྟངས་སླེབས་དུས་ཨོ་ད་མཚམས་འདི་འདྲ་ཅིག་སླེབས་བཞག་ཟེར་ནས་སེམས་སོ་སོའི་སེམས་ཀྱིས་ཨོ་ད་འཇུ་ཐུབ་པ་ཞིག་ཨོ་ད་ང་གནས་སྟངས་དེ་འདྲ་ཅིག་སླེབས་དུས་ད་མུ་མཐུད་ནས་སྒོམ་རྒྱག་རྒྱུ་རེད་མི་འདུག་ད་གྲོལ་བཏང་གི་ཡིན་ཟེར་ནས་ད་གནས་སྟངས་འདི་འདྲ་ཅིག་སླེབས་ཡོད་པ་དེ་སོ་སོས་འཇུ་ཐུབ་པ་བྱེད་དགོས། ད་སེམས་པ་ཟེར་དེ། ད་དེ་འདྲ་ཅིག་ཡོང་གི་རེད། ད་ང་ཚོས་སེམས་པ་ཅིག་ད་མཚམས་རེ་ང་ཚོ་ཅིག་ག་ལབ་དགོས་རེད། བཏང་སྙོམས་ཟེར་དེ་དེ་ནི་འདི་སོང་འདི་ཧ་ཅང་འདུ་ཆེ་བ་ལ་མཚམས་རེ་ང་ཚོ་ཕ་གི་སྒོམ་རྒྱབ་པའི་སྐབས་ལ་སངས་རྒྱས་ཀྱི་སྐུ་དེ་ཚོ་ཁྲ་ལ་ཤར་བསྡད་ཡོད། ད་འདི་སྒང་ལ་ང་ཚོ་ད་དུང་ཤུགས་རྒྱབ་ནས་བརྩོན་འགྲུས་བྱས་ནས་རྩོལ་བ་བསྟེན་ནས་སེམས་འདི་ཕ་གིའི་སྒང་ལ་ཕར་ཤུགས་རྒྱབ་ནས་ཕ་མི་དང་མ་སོང་མནན་མི་བཟོ་འདྲ་བྱས་ནས་ཞེ་པོ་ཤུགས་རྒྱབ་ཆེ་དྲགས་དགའ་རོགས་སོང་ནས་ཤུགས་རྒྱབ་ཆེ་དྲགས་པའི་རྐྱེན་གྱིས་བརླག་ཡས་ཀྱི་སེམས་འདི་སོ་སོའི་སེམས་འདི་ཕ་གི་དམིགས་པ་འདི་ཤོར་འགྲོ་ཡ་འདྲ་བོ་འདི་འདྲ་ད་དེ་འདྲའི་ཉེན་ཁ་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་གནས་སྟངས་ཅིག་ཡོང་བསྡད་ཀྱི་ཡོད་རེད། འདི་ལ་ཧ་ཅང་འདུ་ཆེ་དྲགས་པ་ཟེར། བྱས་ཙང་སེམས་འདི་ཕ་གི་སྐུ་སྒང་ལ་བཞག་ཡས་ཅིག་ཡོད་རེད། སྐུ་གཟུགས་སྒང་ལ་བཞག་ཡས་འདི་ཧ་ཅང་གི་ཤུགས་བརྒྱབ་ནས་བཞག་པ་མ་ཡིན་པ། ཡང་ཧ་ཅང་ཤུགས་མེད་པ་ཅིག་རྦད་དེ་ཤུགས་ཅན་མེད་པའི་ཐོག་ནས་དེ་འདྲའི་བསྡད་པ་མ་ཡིན་པ། ད་ཏག་ཏག་འདྲ་བོ་ཅིག་སྒང་ལ་བཞག་ཐུབ་པ་བྱེད་དགོས། འདི་བཞག་ཐུབ་པ་ཡིན་ན་བཏང་སྙོམས་ཟེར། ད་ལྟ་འདི་ཚོར་བ་བདེ་བ་དང་སྡུག་བསྔལ་དང་བཏང་སྙོམས་ཀྱི་སྐད་ཆ་དེ་མ་རེད། ད་ལྟ་བཏང་སྙོམས་ཟེར་དེ་བརྩོན་འགྲུས་འདི་ཧ་ཅང་ཕ་གི་སེམས་ཕ་གི་སྒང་བསྡད་བསྡད་ད་དུང་ཨུ་ཚུགས་རྒྱབ་བསྡད་བསྡད་བསྡད་ལབ་ཡ་ཅིག་ཡོད་རེད། དེ་འདྲའི་བྱེད་ཡ་ད་ཡ་ཅིག་ཡ་མཚམས་རེ་ག་ཟེར་དགོས་རེད། ཧ་ཅང་གི་ཤུགས་ཨུ་ཚུགས་རྒྱབ་ཆེ་དྲགས་ཡང་ཧ་ཅང་གི་རྩོལ་བ་འདི་ལྷོད་དྲགས་པ་མ་ཡིན་པ། ད་ལྟ་རྩོལ་བ་འདི་ག་ལབ་རེད། ཏག་ཏག་འགྲོ་ཅིག་ཕ་གི་སྒང་ལ་ཏག་ཏག་ཅིག་སྒང་ལ་བསྡད་ནས་ད་རྒྱུན་རིང་པོ་ཞིག་འགྲོ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་ད་བསྟེན་དགོས་རེད་ཟེར། མཚམས་རེ་ང་ཚོ་ཡ་སྒོམ་དང་པོ་རྒྱབ་ནས་སོ་སོ་སེམས་འདི་ཤོར་ས་དྲན་ནས་དཔེ་ཤུགས་རྒྱབ་ནས་ཕ་གི་སྒང་མ་ཤོར་ཡ་གི་ཐབས་ཤེས་བྱེད་ཡ་ཡོད་རེད། ད་དེ་འདྲ་ཅིག་ད་སྒོམ་ཡག་པོ་ཆགས་ཏེ་ད་དུང་ཨུ་ཚུགས་རྒྱབ་ནས་བྱེད་བསྡད་ན། ཨ་ནི་དགའ་རོགས་ཟེར་ནས་ཤོར་ཡས་ཀྱི་ཉེན་ཁ་དེ་ཡོད་དེ་བ། དེ་འདྲ་ཡོད་དུས་ཙམ་པ་ལ་ད་དེ་འདྲའི་གནས་སྟངས་དེ་སླེབས་སོང་ཧ་ཅང་འདུ་ཆེ་དྲགས་ཟེར་ད། ཧ་ཅང་གི་འདུ་ཆེ་དྲགས་དུས་ད་དེ་སེམས་དེ་ཧ་ཅང་གི་ལྷོད་པོ་མ་ཡིན་པ། ཧ་ཅང་གི་དམ་པོ་མ་ཡིན་པ་ཅིག་རྩོལ་བ་དེ་སེམས་ཀྱི་རྩོལ་བ་དེ་ཧ་ཅང་དམ་པོ་ཡང་མ་ཡིན་པ་ལྷོད་པོ་ཡང་མ་ཡིན་པ། ཨ་དཀྱིལ་མ་དེ་ལ་བཏང་སྙོམས་འདྲ་བོ་ཅིག་བཞག་དགོས་རེད། ད་དེ་ང་ཚོ་ནམ་རྒྱུན་དཔེ་འདྲ་བོ་ཁ་ཤས་རེད། སྒྲ་སྙན་ལ་དཔེ་བཞག་ཡ། སྒྲ་སྙན་གྱི་གཅུ་གཟེར་སྒྲིམ་ཡ་ཅིག་ཡོད་ར། དེ་ཧ་ཅང་གི་ཤུགས་ཆེན་པོ་བསྡམས་བྱས་དྲགས་ན་སྒྲ་སྙན་གྱི་སྒྲ་དེ་ཡག་པོ་གྲག་གི་མ་རེད་བ། ཧ་ཅང་གི་ལྷོད་དྲགས་ན་སྒྲ་སྙན་གྱི་སྒྲ་དེ་ཡག་པོ་གྲག་གི་མ་རེད་བ། ད་བྱས་ཙང་སྒྲ་སྙན་གྱི་དེ་ག་ཟེར་བ་ཐག་པ་དེ་གཅུ་གཟེར་ད་ག་ལབ་དགོས་རེད། འཚམ་པོ་འདྲ་བོ་ཅིག་ཏག་ཏག་ཅིག་སྒང་ལ་བསྡད་ཡིན་ན་ནི། ཐག་པ་འདི་ག་ཟེར་བ་རེད། ཐག་པའི་སྒང་ལ་འདུག་ཞུ་བ་དང་སྒྲ་སྙན་པོ་ཞུ་དེ་གྲག་རེད་བ། དེ་ནང་བཞིན་ང་ཚོ་སྒོམ་ཡག་པོ་ཅིག་ཡོང་བ་ལ་སེམས་འདི་དང་པོ་རྩོལ་བ་དགོས་རེད་ད། སྒྲིམ་དགོས་རེད་དེ། ཡང་སྒྲིམ་ཡག་གི་ཚོད་འདི་ཧ་ཅང་གི་སྒྲིམ་དྲགས་ན་ཡང་ཁོ་འགྲིག་གི་ཡོད་མ་རེད། ཡང་སྒྲིམ་ཡག་གི་རྩོལ་བ་འདི་ཧ་ཅང་ལྷོད་དྲགས་ན་ཡང་འགྲིག་གི་ཡོད་མ་རེད། ད་ཏག་ཏག་ཅིག་སྒང་ལ་ཨ་ནི་འགྲོ་ཐུབ་པ་བྱེད་དགོས་རེད་ཟེར། ད་འདི་ལ་བཏང་སྙོམས་ཟེར་སྐད་ཆ་འདི་ད་ལྟ་འདི་དེ་འདྲ་ཅིག་ཡོང་དགོས་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འགྲོ་ཟེར་རེད་ད། ད་སྒོམ་རྒྱབ་སྟངས་ཀྱི་ག་ལབ་དགོས་རེད་ད། ཉེས་པ་ལྔ་དང་འདུ་ཤེས་བརྒྱད་ཀྱི་སྒོ་ནས་སྒོམ་རྒྱག་དགོས་ཟེར་སྒྲོམ་གཞི་འདྲ་བོ་དེ་འགྲེལ་བཤད་འདྲ་བོ་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ད་གིན་ངས་ལས་དང་པོ་བ་ཚོ་གི་སྒོམ་རྒྱབ་དུས་ཙམ་པ་ལ་ལམ་རིམ་ནང་ལ་དབུགས་འབྱུང་རྔུབ་དང་སངས་རྒྱས་ཀྱི་སྐུ་གཟུགས་ལ་བསམ་བློ་བཏང་སྟངས་གཉིས་གསུངས་ཡོང་གི་འདུག་ད་ཁྱེད་སྐུ་གཟུགས་ལ་བསམ་བློ་བཏང་གི་ཡིན་ན་དེ་བཞིན་གཤེགས་པའི་སྐུ་གཟུགས་འདྲ་བོ་དེ་ཡང་མིན་ན་ཡི་དམ་གྱི་ལྷ་ཡི་ལུས་འདྲ་བོ་དེ་འདྲ་དང་ཅིག་དཀྱིལ་འཁོར་གྱི་ལྷ་ཡི་ལུས་འདྲ་བོ་དེ་འདྲ་བསམ་བློ་བཏང་ན་འགྲིག་གི་རེད་ཞུ་ཡིན་པ། ད་གལ་སྲིད་དབུགས་འབྱུང་རྔུབ་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དཔེ་ཆ་ནང་འདི་གསུངས་དང་སྒྲ་གཅན་དང་རྔ་མ་དང་གོས་བག་ཅན་ཡིན་པ་ཡིན། གང་ལྟར་དབུགས་ཡར་མར་བཏང་ནས་དཔེ་ཤུགས་ཆེན་པོ་དེ་འདྲ་སྐད་ཞུ་གི་ཡོད་དེ་ནས་སྒྲ་གཅན་ཟེར་གི་རེད། སྐད་ཞུ་གི་ཡོད་དེ་གས་དེ་འདྲ་དང་ཅིག་ཡང་དབུགས་དེ་ཧ་ཅང་ཤུགས་ཆེན་པོ་བཏང་ཡ་དེ་འདྲ། ཡང་ཧ་ཅང་ལྷོད་དྲགས་པ་དེ་འདྲ་མ་ཡིན་པ། གང་ལྟར་གཡས་གཡོན་མི་དེ་ཚོས་ཁོ་དབུགས་བཏང་གི་ཡོད་དམ་མེད་ཧ་མ་གོ་ཡ་དེ་འདྲ། སོ་སོ་ཡིན་ན་ཡང་དབུགས་བཏང་གི་ཡོད་དམ་མེད་ཧ་མ་གོ་གང་ལྟར་དལ་པོ་བྱས་དལ་དལ་པོ་བྱས་ནས་དགོས་རེད་ཅེས་གསུངས་པ་ལྟར་གང་ལྟར་དབུགས་ལེན་དེ་དང་ལྷོད་པོ་བྱས་ནས་ཨ་དེའི་སྒང་ལ་ཨ་ནི་དམིགས་པ་བཞག་དགོས་རེད་ཅེས་ནས་འདི་གསུངས་ཡོད་པ་འདི་ང་ཚོ་ཡིན་གཅིག་མིན་གཅིག་ སེམས་ལ་བཞག་དགོས་ཡ་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་ད་འདི་གཅིག་ཞུ་འདོད་འདྲ་བྱུང་། ད་དེ་ནས་དེ་བཞིན་གཤེགས་པའི་སྐུ་གཟུགས་ལ་ཡང་བསམ་བཏང་མཁན་ཅིག་ཡིན་པ་ཡིན་ན། བསམ་བཏང་མཁན་ཡིན་ན་ད་དང་པོ་སྒོམ་རྒྱག་པའི་སྒང་ལ་ཁྱེད་རང་ཚོ་ད་སྐུ་འདི་ལ་ཡང་སངས་རྒྱས་ཀྱི་སྐུ་འདྲ་བོ་བསམ་བཏང་མཁན་ཡིན་ན་འདྲ་འདུག་གལ་སྲིད་ཡང་སོ་སོའི་གི་རྩ་བའི་བླ་མ་གི་ཨ་ནི་ག་ལབ་དགོས་རེད། སོ་སོའི་རྩ་བའི་བླ་མ་བསམ་བཏང་མཁན་ག་རེ་ཡིན་ན་དེ། སྐུ་པར་དེ་འདྲ་ཡོད་པ་ཡིན་ན་འདྲ་འདུག་སྐུ་འདྲ་ཡིན་ན་ག་རེ་ཡིན་ན་དང་པོ། སྒོམ་མ་བརྒྱབ་སྔོན་ལ་ཡག་པོ་ཅིག་ལྟ་བྱས། ཞལ་ཕྱག་ཞབས་དེ་ཚོ་ཡག་པོ་ཅིག་བལྟས་བྱས། འདི་ལྟ་ཚར་རྒྱུ་འདི་སྒོམ་དངོས་གནས་མ་བརྒྱབ་སྔོན་བསམ་བཏང་ནས། ཡང་ཡང་བསམ་བཏང་ནས་ཞབས་ནས་བཟུང་ནས་ཡ་གི་བར་དུ་ཡང་ཡང་བསམ་བཏང་ནས་སྒོམ་དངོས་གནས་མ་འགྲོ་སྔོན་འདྲ་ད་སྒོམ་མ་བརྒྱབ་སྔོན་ཚར་ཁ་ཤས་བསམ་བཏང་དགོས་ཡ། འོ་འདུག་སེ་བྱས་ནས་བྱེད་དགོས། ད་འདི་ཡང་ཡང་བསམ་བཏང་བ། འདི་མ་བཏང་བ་ཡིན་ན་ག་རེ་ཡོད་རེད་ལབ་ན། ཡག་པོ་བསམ་བློ་བཏང་ནས་ནི་སྒོམ་ལ་མ་འགྲོ་བ་བྱས་ན་སྐྱོན་ཆེན་པོ་ག་རེ་ཡོད་རེད། མི་ཁ་ཤས་ནི་སྒོམ་རྒྱག་དུས་ཙམ་པ་ལ་ཡང་བླ་མའི་གི་ཞལ་རས་ཀྱི་ཁ་དོག་དེ་གས་དེ། དཔེར་ན། ཞལ་དེ་གས་དེ་དཀར་པོ་ཡོད་ན། ཞལ་དཀར་པོ་ཡོད་ན་ཨ་ནི་ནག་པོ་ཤར་ཏེ་སེར་པོ་མེད་པ་དེ་ཚོ་ཁ་དོག་གི་ཆ་ནས་འཁྲུལ་འགྲོ་གི་རེད་ད། སྐུ་མདོག་སེར་པོ་དེ་གས་དེ་དམར་པོ་ཅིག་མཐོང་ཡ་འདྲ་བོ་དེ་འདྲ་ད། དེ་ནས་སྐུ་མདོག་དཀར་པོ་དེ་གས་སྔོན་པོ་མཐོང་ཡ་སོགས་དེ་འདྲ་ཡོང་གི་རེད་ད། ཨ་ནི་ཁ་ཤས་ཡང་དཀའ་ངལ་ག་རེ་ཡོང་སྲིད་ཀྱི་རེད་ལབ་ན། ག་ཟེར་བ་རེད། ཨ་ནི་དབྱིབས་ལ་འཁྲུལ་གྱི་རེད་ཅེས་གསུངས་པ་དང་། དབྱིབས་ཟེར་ན་ཁོ་གི་བཟོ་ལྟ་ལབ་པ་རེད། གལ་སྲིད་ཅིག་སངས་རྒྱས་ཀྱི་སྐུ་གཟུགས་དེ་འདྲ་མར་བཞུགས་བསྡད་པའི་སྐུ་གཟུགས་དེ་འདྲ་བསམ་སྟངས་ཡིན་ན། ཨ་ནི་ཡང་ཅིག་སྒོམ་རྒྱག་དུས་ཡར་བཞེངས་བསྡད་པའི་རྣམ་པ་འདྲ་བོ་ཤར་ནས། སྒོམ་པའི་སྐབས་དེ་འདྲ་བསམ་བློ་ཡོང་ཡ་དེ་ཚོ་དབྱིབས་ཀྱི་སྐྱོན་དེ་ཚོ་ཡོང་གི་རེད། དེ་བྱས་ཙང་མ་ཡོང་ཡ་ལ་སྔོན་ལ་ཡག་པོ་ཅིག་བལྟས་བྱས་བསམ་བློ་ཡང་ཡང་བཏང་བཞག་ཡོད་ན། ཨ་ནི་གྲ་སྒྲིག་དེ་མ་སོང་བྱས་བཞག་ཡོད་དུས་སྒོམ་དངོས་གནས་རྒྱག་ག་འགྲོ་དུས་དེ་ཚོའི་དཀའ་ངལ་དེ་ཡོང་མ་རེད། བྱས་ཙང་ཁ་ཤས་ཁ་དོག་ལ་ཡ་ནོར་འཁྲུལ་བཟོ་བསྡད་ཡ། ཁ་ཤས་དབྱིབས་ལ་ནོར་འཁྲུལ་བཟོ་བསྡད་ཡ་དེ་འདྲ། ཨ་ནི་ཁ་ཤས་ཨ་ནི་ཚད་ལ་ནོར་འཁྲུལ་ཤོར་བ་ཟེར། ད་ཚད་འདི་ག་རེ་སྐུ་གཟུགས་ཧ་ཅང་ག་རེ་བསམ་སྟངས་མ་ཤེས་ཆེ་ཧ་ཅང་ཆེན་པོ་དེ་འདྲ་སྒོམ་བྱས་ག་རེ་ཟེར་ཧབ་སུ་མ་བསྡུས་སོ་ཆགས་ཡ། ཡང་མཚམས་རེ་རྦད་དེ་ཆུང་དྲགས་ནས་ག་རེ་ཟེར་ནས་དཔེ་བུ་སུ་དོག་པོ་ཆགས་ཡ་དེ་འདྲའི་གནས་སྟངས་དེ་འདྲའི་ཡོང་བ། བྱས་ཙང་ང་ཚོ་སྒོམ་མ་བརྒྱབ་སྔོན་ལ་ཡ་ཨ་ནི་སྐུ་གཟུགས་ལ་བསམ་བཏང་མཁན་ནི་སངས་རྒྱས་ཀྱི་སྐུ་གང་གི་བསམ་བཏང་མཁན་དེ་ལ་ཡག་པོ་ཅིག་བལྟས། ད་སྒོམ་རྒྱག་གི་རྒྱག་གི་ལ་ལྟ་ཡ་ཡོད་མ་རེད། ད་ཡང་སྒོམ་རྒྱག་གི་རྒྱག་གི་སྐུ་པར་དེ་ལེན་གི་ལེན་གི་དེ་འདྲའི་ལྟ་ན་འདི་ལ་ཧར་སྒོམ་ཟེར་གི་ནི་ཅིག་ཟེར་གི་འདུག་ད་གང་ལྟར་དེ་འདྲ་བྱེད་རྒྱུ་ཡོད་མ་རེད། ད་སྒོམ་མ་རྒྱག་སྔོན་ཡག་པོ་ལྟ། ཡང་ཡང་བསམ་བཏང་དེ་ག་འདྲ་ཅིག་འདུག་ཨ་ནི་ད་དེའི་དོན་སྤྱི་འདྲ་བོ་བསམ་བློ་བཏང་ནས་ཀླད་པ་ནང་ལོགས་ལ་པར་འདྲ་བོ་དེ་འཆར་ཚར་ན། ཨོ་ཙི་འདྲ་བོ་སླེབས་ཚར་ན་ཨ་ནི་གཞི་ནས་སྒོམ་རྒྱག་དུས་ད་དོན་སྤྱི་དེ་བསམ་བཏང་ནས་ཨ་ནི་སྒོམ་རྒྱག་དགོས་པ་རེད། ད་སོ་སོའི་ཀླད་པ་ནང་དོན་སྤྱི་འདྲ་བོ་བཞག་བཞག་ཅིག་བྱོས་རོགས། འོ་ད་དེ་ཨ་ནི་བཞག་བྱས་བསམ་བློ་བཏང་དགོས་ཡ་དེ་ད་སྒོམ་ལབ་ན་འདུག་སེ་བྱས་ནས་རྒྱག་དགོས་པ་རེད། བྱས་ཙང་འདི་བྱས་ཙང་དང་པོ་གནད་འགག་འདྲ་བོ་འདིར་དེ་ཡིན་གཅིག་མིན་གཅིག་ཡག་པོ་བྱས་ནས་མཁྱེན་དགོས་ཡ་གལ་ཆེན་པོ་རེད་ཞུ་ཡ་ཡིན། ད་གལ་སྲིད་སྒོམ་རྒྱབ་པའི་སྒང་ལ་བསམ་བློ་འདི་ཚོ་འདི་གའི་མིག་ལྟ་བ་དང་བསམ་པ་ཡག་པོ་བྱས་ནས་མཁྱེན་ནས་སྒོམ་རྒྱབ་པའི་སྒང་ལ་ཚང་མ་ཁྲ་ལམ་མེ་ད་གིན་པར་མིག་ལྟ་བ་ནང་བཞིན་ཁྲ་ལམ་མེ་ཅིག་གསལ་པོ་ཞུ་ཡག་པོ་དེ་འདྲ་ཡོང་ཁག་པོ་རེད། དང་པོ་རྒྱབ་པ་དང་ཉི་མ་དང་པོ་ཁོ་རང་དང་དཔེ་དེ་ལས་སླ་པོ་བྱས་ནས་ཡོང་ཡ་དེ་དཀའ་ལས་ཁག་པོ་རེད། དེ་མི་ཡོང་ན་སྐྱོན་གང་ཡང་ཡོད་མ་རེད། ད་སྐུ་ཡི་རྣམ་པ་རགས་ཙམ་འཆར་བ་ལ་རྒྱུན་བསྐྱངས་ན་འགྲིག་ད་རགས་པ་ཞིག་ལབ་ན་ད་ཆ་ཚང་འདྲ་ག་ལང་གང་འཚམ་ཅིག་ཨོ་ཙི་འདྲ་ཞིག་ཡོང་གི་འདུག་ན་ད་དེའི་སྒང་ལ་དམིགས་པ་གཏད་བྱས་ནས་རྒྱུན་བསྐྱངས་བྱས་འདུག་བསམ་ན་དགའ་རོགས་སུ་ནས་ད་ཡང་གསེར་མ་འགྲོ་དེ་གསེར་བཏང་ནས་ག་ལེ་ག་ལེ་བྱས་ནས་འགྲོ་བ་མ་གཏོགས་ཉམས་ལེན་བྱེད་ཙམ་ནས་ཟེར་མཁན་འདི་འདྲ་དང་ཉམས་ལེན་བྱས་པ་ཙམ་གྱིས་ཕ་གི་དང་པོ་ནས་དཔེ་དེ་དཔེ་སྒོམ་དེ་ཇི་ལྟ་བ་བཞིན་ཡག་པོ་བྱས་དེ་འདྲའི་གི་རེ་བ་འདྲ་བརྒྱབ་ན་ཨ་ནི་ཡང་སྒོམ་ལ་བར་ཆད་ཤོར་ཡ་གི་ཉེན་ཁ་ཡོད་རེད། ད་ག་རེ་ཟེར་ན་ད་དེ་ཡོང་གི་མི་འདུག་ད་དེ་ཨ་ཁ་ཅང་མ་ཟེར་བསམ་བསམ་འདྲ་བ་ཞིག་ད་བསམ་པ་ནང་བཞིན་ཡོང་གི་མི་འདུག་དྲན་ནས་ག་རེ་ཟེར་ན་སྒོམ་རྒྱག་མཁན་མ་འཕྲོད་ཡ་སོགས་ཆགས་ཡ་གི་ཉེན་ཁ་དེ་ཡོང་སྲིད་པ་རེད་ད། ད་གལ་སྲིད་ད་སྒོམ་རྒྱག་མཁན་ཅིག་ཡིན་པ་ཡིན་ན་ཨ་ནི་དང་པོ་སངས་རྒྱས་ཀྱི་སྐུ་བསམ་བློ་མ་བཏང་གི་སྔོན་ལ་དེ་བཞིན་གཤེགས་པའི་སྐུ་གཟུགས་བསམ་བློ་མ་བཏང་སྔོན་ལ་ཡ་ཨ་ནི་སེམས་དེ་ཏོག་ལྷོད་ལ་བབས་བཅུག་ཡས་ཆེད་དུ་རེད། ད་ང་ཚོ་ད་ལྟ་འདི་བ་ལ་ཅིག་སྐད་ཆ་འདྲ་མི་འདྲ་བཤད་ཅིག་དཔེར་ན་ཅིག་གློག་བརྙན་འདྲ་བོ་ཞིག་ལྟ་དུས་ན་སེམས་འཁྲུགས་བསྡད་ཡོད་ན་ད་འདི་ལྷིང་ལ་མར་བབས་དགོས་ཡོད་ཙང་ཨ་ནི་དབུགས་འགྲོ་འོང་དབུགས་ཡར་མར་དེ་འདྲའི་གྲངས་ཀ་21བསམ་བཏང་ལ་ད་འདུག་ཅིག་ཨ་ནི་སེམས་པ་ལྷོད་ལ་བབས་ཚར་སོང་ན་ཨ་ནི་སེམས་པ་འཁྲུགས་བསྡད་རྒྱུ་དེ་མ་སོང་ནས་ཆུ་དང་མ་སོང་དཀྲུག་དཀྲུག་རེ་ཐེབས་བསྡད་ན་འདི་ག་ལེ་ག་ལེ་མར་ཞི་འཇམ་འདྲ་བོ་ཆགས་ཡ་ཅིག་འོ་འདི་ལྷོད་ལ་བབས་བཅུག་ཡ་ཆེད་དུ་ལ་ཨ་ནི་དཔེ་ཆ་དེ་ཚོ་ལ་དབུགས་འགྲོ་འོང་ལ་ཡ་ཚར་21བསམ་བཏང་ཤོག་སོང་། ད་མར་ལུས་རྣམ་སྣང་ཆོས་བདུན་མར་བསྡད། ཨ་ནི་ད་གིན་སྔོན་ལ་ཅིག་གློག་བརྙན་འདྲ་བོ་ལྟ་དུས་སྐད་ཆ་འདྲ་བོ་བཤད་རེད། ད་དེ་ཆགས་པའི་སྐོར་ལ་བཤད་ཀྱི་ཡོད་ན་འདྲ་དང་ཁོང་ཁྲོའི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་ན་མཚམས་རེ་ཡང་སྤྱི་ཚོགས་ནང་འདྲ་མི་འདྲ་གནས་ཚུལ་འདི་འདྲ་སྐད་ཆ་བཤད་དུས་ཨ་ནི་སེམས་འཁྲུག་འགྲོ་ཡ་ཡོད་མ་རེད། ད་དེ་འཁྲུག་བསྡད་རྒྱུ་དེ་མར་ལྷིང་བབས་ཡ་ལ་ཨ་ནི་རླུང་ཡར་མར་21་ལ་བསམ་བཏང་ཟེར་གསུངས་རེད། ཡང་གལ་སྲིད་21་གི་ད་དུང་གི་སེམས་ལྷོད་བབས་ཀྱི་མི་འདུག་ཡང་བསྐྱར་21་བསམ་བཏང་ན་འགྲིག་ཡོད་རེད། ད་འདུག་སེ་བྱས་ནས་གསུངས་ཡ། ཨ་ནི་དེའི་རྗེས་ལ་ཨ་ནི་ད་གིན་ངས་གོང་ལ་ཞུས་བསྡད་ཡ་ཨ་ནི་སྒོམ་བརྒྱབ་ན་སྒོམ་རྒྱག་པའི་དམིགས་ཡུལ་ཁོ་རང་ག་རེ། ང་རང་ལུས་འདི་སེམས་ཀྱི་གཞན་དབང་ལ་འགྲོ་དུས་སེམས་འདི་ཉོན་མོངས་ཀྱི་གཞན་དབང་ལ་འགྲོ་དུས་ད་སྐྱོན་མང་པོ་ཞིག་ལྷག་ཡོད། ཨ་ནི་དང་སོ་སོའི་སེམས་འདི་སོ་སོའི་དབང་དུ་བསྒྱུར་ཐུབ་ན་ཉོན་མོངས་ཀྱི་དབང་དུ་མ་འགྲོ་ཡ་ད། ད་དེ་ཚོའི་ཁྱད་ཆོས་ཡོད་ཙང་སྒོམ་ཟེར་མཁན་འདི་ཡག་པོ་ཡོད་ན་སློབ་སྦྱོང་ཡག་པོ་ཡོང་ཡ་ད། ཅིག་མི་དང་མ་བཟོ་ནས་རང་ཚུགས་བརྟན་པོ་ཡོང་ཡ་ད་སེམས་པ་སྐྱིད་པོ་ཡོང་ཡ་ད་དེ་འདྲས་ཀྱི་ད་སྒོམ་གྱི་ཡོན་ཏན་འདི་གི་འདི་དྲན་བྱས། འདུག་སེ་བྱས་ནས་དྲན་ནས་ད། དངོས་གནས་དྲང་གནས་སྒོམ་བརྒྱབ་ན་ང་རང་ཁེ་བཟང་ཡིན་བསམ་བསམ་འདྲ་བོ་ཅིག་སྒང་ནས་སེམས་སྤྲོ་བ་འདྲ་བོ་ཤུགས་ཆེན་པོ་ཅིག་སྒང་ནས་ཡར་ལངས་བྱས་འདུན་པ་ཤུགས་དྲག་ཅིག་དྲངས་ནས་ད་སྒོམ་བརྒྱབ་ན་དེ་འདྲས་ཅིག་དྲངས་པའི་སྒང་ནས་ད་སྤྲོ་སེང་ངང་ནས་དགའ་ཞིག་སྤྲོ་ཞིག་སྒང་ནས་ཨ་ནི་ད་སངས་རྒྱས་ཀྱི་སྐུ་དེ་གཞི་ནས་རང་གི་སྨིན་མཚམས་ཁ་ཐུག་ལ། དེ་ཁྲིད་དུ་སྤྲོ་སེང་ངེའི་སྒོ་ནས་སྨིན་མཚམས་ཀྱི་ཐད་ལ་ཟེར། སྨིན་མཚམས་ཟེར་འདི་རོ། དེའི་ཁ་ཐུག་དེ་ལ་ཡང་འདུག་སེ་བྱས་ནས། སྨིན་མཚམས་ཀྱི་ཐད་ལ་ནང་ཀར་བློ་དང་འཚམས་པ། སོ་སོའི་བློ་དང་འཚམས་པའི་ཨ་ནི་ཆེ་ཆུང་ག་འདྲ་སྒོམ་ངེས་ན་སྐུ་ཆེ་ཆུང་ག་འདྲ་སྒོམ་ངེས་ན་དེ་འདྲའི་གི་སྐུ་ཅིག་ད་བསམ་བློ་བཏང་ནས་སྒོམ་དགོས་པ་རེད། ད་སྒོམ་སྟངས་འདྲ་བོ་དེ་ཡ་ད་མ་བདེ་དང་མ་མ་བདེ་སྔོན་ལ་བསམ་བློ་ག་འདྲ་བཏང་དགོས་ཀྱི་རེད། འོ་དེ་གི་དེ་འདུག་སེ་བྱས་ནས་ཞུས་པ་ཡིན་ན་གོ་བདེ་པོ་འདྲ་པོ་ཞུས་པ་ཡིན་ན་དེ་འདྲ་འདྲ་པོ་ཅིག་རེད་ཞུ་ཡ་ཡིན། འོ་ད་དེ་འདྲ་འདྲ་པོ་ཅིག་རེད། ཡ་ད་འདི་རེད། ད་ངས་ད་དེའི་རྗེས་ལ་སེམས་གནས་དགུ། སྒོམ་གྱི་བརྒྱུད་རིམ་སེམས་གནས་དགུ་དེ་ག་འདྲ་ཡིན་མིན་དེ་ངོ་སྤྲོད་དེ་ངས་སང་ཉིན་ཞུ་གི་ཡིན། དེ་རིང་བསྡད་བཞག་མི་འགྲོ། འོ་དེ་འདྲ་འདྲ་བོ་ཅིག་ལགས་སོ། ཨ་ནི་དུས་རྒྱུན་དུ་ནི་ངས་ཞུ་བསྡད་ཀྱི་ཡོད། ཨ་ནི་ངའི་གི་ད་ལྟ་དེ། གལ་སྲིད་ཡང་ཅིག་འབྲེལ་བ་གནང་མཁན་དེ་འདྲ་ཡོད་པ་ཡིན་ན། ངའི་གི་དེ་ཨི་མེལ་ལའོ་ར་གི་ཁ་བྱང་དེ་དེ། ཡ་ད་འདི་ངའི་གི་ཨི་མེལ་གི་ཁ་བྱང་དང་ཝ་ཊི་སེབ་གི་འབྲེལ་བ་བྱེད་ས་གི་ཁ་པར་འདྲ་དེ་ཡིན། གལ་སྲིད་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ངེས་པར་དུ་འབྲེལ་བ་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། མཚམས་རེ་ཡང་ངས་དུས་ཐོག་ལ་ལན་རྒྱབ་མ་ཐུབ་པ་ཡོང་གི་འདུག་ལས་ཀ་ཡོད་དེ་འདྲ་བྱས་ནས་ཉི་མ་གཅིག་གཉིས་དེ་འདྲ་འགོར་ན་དགོངས་འགལ་མེད་པ་བྱེད་ཞུ་ཡ་དང་། ཨ་ནི་ཅིག་སོ་སོའི་གི་དྲི་བ་དང་དོགས་པ་དེ་འདྲ་ཡོད་ན་སེམས་ལ་མ་ཉར་བ་ཅིག་ཡིན་གཅིག་བཏང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ཡང་ལན་དུས་ཚོད་ལ་དཔག་པའི་ཆེད་རྒྱབ་ཀྱི་རྒྱབ་ཀྱི་ཅིག་ཞུ་གི་ཡིན། ཨ་ནི་ད་སོ་སོས་དེ་འདྲ་མ་ཅིག་ག་རེ་ཤེས་པ་དེ་ཨ་ནི་ཅིག་ཡིན་གཅིག་མིན་གཅིག་ད་ཅིག་ཡིག་ཐོག་ལ་མར་བྲིས་ཐུབ་ན་ཡག་པོ་ཡོད། ཨ་ནི་ཡི་གེ་བྲིས་ན་ཡི་གེ་དག་ཆ་ཡག་པོ་བྱ་ཡ་དང་ཡི་གེ་བྲིས་སྟངས་རྩལ་དང་ཨ་ནི་ཅིག་མང་པོ་ཅིག་ཡར་རྒྱས་འགྲོ། ཨ་ནི་ཡི་གེ་བྲིས་པའི་སྐབས་བསམ་སྟངས་བྲིས་དགོས་དུས་དྲན་པ་དེ་ཡག་པོ་ཞིག་ཆགས་འདུག་ཡི་གེ་འདི་ད་དང་པོ་བོད་ཡིག་རེད། འདིའི་སྒང་ལ་སོ་སོའི་གི་ད་ཅིག་ཨིན་ཇི་དང་རྒྱ་ཡིག་དང་དེ་འདྲའི་སྐད་གཉིས་པ་སྒང་ལ་བྲིས་ཐུབ་ན་ནི་དཔེ་མི་སྲིད་ཡག་པོ་རེད་ཅེས་ཞུ་ཡ་ཡིན། ཨོ་ད་འདི་འདྲའི་འདྲ་བ་ཅིག་ཡིན། འདི་ནི་དམིགས་བསལ་གྱི་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།